नमो बुद्धाय, नमो नमो। नमो धम्माय, नमो नमो। नमो संघाय, नमो। ཨ་ནི་ད་ད་གིན་འདི་ནི་ ཐུབ་པ་ནག་པོ་འདི་གི། དེ་ཐུབ་པ་ནག་པོ་འདི་གིས་ད་ཡང་ག་རེ་གསུང་རྒྱུ་ཡོད་ལབ་ན། རྒྱལ་པོ་ཁྱེད་རང་གིས་ད་དེ་འདྲའི་གི་བློ་གྲོས་མཛད་པ་དེ་ཁྱེད་རང་གི་རིགས་དང་མཁྱེན་པ་དང་གང་ཅིའི་ཐོག་ནས་འདི་དང་ཏག་ཏག་འཚམ་པོ་ཞིག་ཡོད་རེད། རིགས་པ་རེད། རེད། ཨ་ནི་དེ་འདྲའི་གི་སྤྱོད་ལམ་དེ་ག་རང་གི་སྤྱོད་ལམ་ད་དེ་འདྲའི་གཏོང་བ་དང་དེ་འདྲའི་གི་སྤྱོད་ལམ་དེ་ག་རང་གི་སྔོན་གྱི་རྒྱལ་པོ་དེ་ཚོ་གི་སྔོན་གྱི་རྒྱལ་པོ་དྲང་སྲོང་ད་རྒྱལ་པོའི་དྲང་སྲོང་མི་སྐྱོང་དྲང་སྲོང་རྣམས་ཀྱིས་ག་རེ་བྱས་པ་རེད་ལབ་ན། མཆོད་སྦྱིན་ལ་སོགས་པ་བྱས། ཚུལ་བཞིན་དུ་མཆོད་སྦྱིན་ལ་སོགས་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ནོར་དུ་ཚང་མ་བཏང་ནས། ཁོ་རང་དཔེ་དཀའ་ཐུབ་ཀྱི་ཕྱུག་པོ་ཆགས་རེད་དེ། ཡིན་ན་ཡང་ལོངས་སྤྱོད་འདི་གི་དབུལ་པོ་ཆགས་རེད། ད་རྒྱལ་པོ་རེད་ཡིན་རྒྱལ་པོ་རེད་དེ། ཡིན་ན་རྒྱལ་པོ་ཡང་དབུལ་པོ་ཆགས་རེད། ད་དེ་ག་སྐྱིད་དེ་འདྲའི་མཆོད་སྦྱིན་འདྲ་བོ་བྱས་རེད་ལ། ད་འདི་ལ་བཤད་ཡོད་རྒྱལ་པོ་ལ། ཨེ་ཏད་ཛ་ཡ་ཏི་ཨེ་ཏད་ཛ་ཏ་ཏི་ཡེ་ན་ནིར་བར་ཤ་ཡ་སྟེ། ཨེ་ཏད་ཛ་ཏ་ཏི་ཡེ་ན་ནིར་བར་ཤ་ཡ་སྟེ། དྷརྨེ་ན་སུགྶྨེ་ན་དྷ་ན་ནི་ཝཱཔྱ། དྷརྨེ་ན་སུགྶྨེ་ན་དྷ་ན་ནི་ཝཱཔྱ། ནིཏྱམ་ཏྱਜන්තු་විଧିවත්་བབུ། ནིཏྱམ་ཏྱਜන්තු་විଧିවත්་བབུ། तपो विराढ्या विभवै धरित्रा। तपो विराढ्या विभवै धरित्रा। ད་རྒྱལ་པོ་གིས་ད་དེ་ཅིག་སྙིང་སྟོབས་དང་ལ་སོགས་པ་གིས་ད་དང་པོ་ནོར་ཐོབ་པ་རེད་དེ། ནོར་འདི་ཡང་ད་འདི་རེད། དངོས་པོ་ཆོས་བཞིན་དུ་ཆོས་ཕྲ་མོ་ནང་བཞིན་བྱས་ནས་ཆོས་ཕྲ་མོ་ལ་སྤྱོད་ནས། ཆོས་ཞིབ་ཕྲ་མོ་ལ་སྤྱོད་ཀྱིན་སྤྱོད་ཀྱིན་ནོར་ཐོབ་རེད་དེ། ཡིན་ན་ཡང་ནོར་ཐོབ་ན་ཡང་ནོར་མང་པོ་ཐོབ་ན་ཡང་དེ་འདྲའི་གཏོང་བ་ལ་སོགས་པ། བསྙེན་བཀུར་མགྲོན་པོ་ལ་བསྙེན་བཀུར་བྱེད་པ་ལ་སོགས་པ་དེ་འདྲའི་གི་ཚུལ་དེ་ཡིས་སྔོན་གྱི་ད་ནིར་བ་རི་ཤ་ཡ་མི་སྐྱོང་གི་དྲང་སྲོང་རྣམས་ནོར་ཐོབ་པ་ཡི་རེད་དེ། ཡིན་ན་ཡང་ད་མཆོད་སྦྱིན་ལ་སོགས་པ་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས་དཀའ་ཐུབ་ཀྱི་ཕྱུག་པ་རེད་དེ། ནས་རྒྱུ་ནོར་གྱི་དབུལ་བ་རེད། ད་དེ་ནས་ད་རྒྱུ་ནོར་གང་ཐོབ་པ་དེ་ཚང་མ་མཆོད་སྦྱིན་ལ་སོགས་པ་བྱས་ནས་ད་དབུལ་པོ་ཆགས་པ་རེད་ཟེར་ནས་ད་འདི་ཡ་བཤད། དེ་དང་དེ་ནི་གང་གིས་མི་སྐྱོང་དྲང་སྲོང་དེས། ད་དེ་དང་དེ་ནི་གང་གིས་ལབ་ལ། ཨེ་ཏད་ཙ་ཏད་ལབ་ན་འདི་དེ་ག་རང་རེད། ལམ་ལུགས་འདི་དེ་ག་རང་རེད། ལམ་ལུགས་གང་ལ་བརྟེན་ནས་ལབ་ཡག་དོན་དག་རེད། ཨེ་ཏད་ཙ་ཏད། ཨེ་ཏད་ལབ་ན་འདི། ཏད་ལབ་ན་དེ་རེད། ད་ལྟ་རྒྱལ་པོ་ཁྱེད་རང་གིས་ལམ་ལུགས་གང་བྱས་པ་འདི་ནི་ལམ་ལུགས་དེ་ག་རང་རེད། གང་ལ་བརྟེན་ནས་ལབ་ཡག་གང་ལ་བརྟེན་ནས། སྔོན་གྱི་མི་སྐྱོང་དྲང་སྲོང་། རྒྱལ་པོའི་དྲང་སྲོང་དེ་ཚོ་གིས་ལབ་རེད། དེ་དང་དེ་ནི་གང་གིས་མི་སྐྱོང་དྲང་སྲོང་དེས། ཕྲ་མོའི་ཆོས་ཀྱིས་ནོར་རྣམས་རབ་ཏུ་ཐོབ་བྱས་ནས། ཕྲ་མོའི་ཆོས་ཀྱིས། ད་ཕྲ་མོའི་ཆོས་ལ་མ་ད་ཆོས་ཕྲ་ཞིང་ཕྲ་བ་བྱེད་པའི་སྒོ་ནས་ད་ཆོས་ལས་སྐབས་སུ་ད་ཚུལ་བཞིན་དུ་བྱེད་པའི་དོན་དུ་ལ་གོ་དགོས་ལ། ཕྲ་མོའི་ཆོས་ཀྱིས། ནོར་རྣམས་རབ་ཏུ་ཐོབ་བྱས་ནས། ནོར་རྣམས་ཐོབ་ནས། ནོར་རྣམས་ཐོབ་བྱ་བྱེད་ལ་རྟག་པར་ག་དུས་ཡིན་ན་ཡང་། ཆོ་ག་བཞིན་དུ། བི་དྷི་ཝད་ཆོ་ག་བཞིན་དུ་མཆོད་སྦྱིན་བྱས་པ་རེད། སྦྱིན་པ་བཏང་བ་རེད། ཏྱ་ཇན་ཏ། ཏྱ་ཇན་ཏ་ལབ་ཀྱི་དོན་དག་ད་གཏོང་བའི་དོན་དག་ད་དེ་ལ་མཆོད་སྦྱིན་བྱས་པ་ནས་བསྒྱུར་ཏོ། དཀའ་ཐུབ་ཀྱིས་ནི་ཕྱུག་ཅིང་། ད་རྒྱལ་པོ་དེ་ཚོ་ད་ཁོ་རྒྱལ་པོ་དེ་ཕྱུག་པོ་ཆགས་རེད། ག་རེ་ཕྱུག་པོ་རེད། དཀའ་ཐུབ་ཀྱིས་ཕྱུག་པ་རེད། ཡིན་ནའི་ད་ནོར་ལོངས་སྤྱོད་ཚང་མ་སྦྱིན་པ་བཏང་བ་ཡིན་ཙང་ནོར་དེ་གིས་ནི་དབུལ་པོར་གྱུར་བ་རེད་ལབ། ད་དེ་ནོར་རྣམས་དག་གིས་དབུལ་ལབ། ཨེ་ཏད་ཙ་ཏད་ལབ་ད། ཨེ་ཏད་ཙ་ཏད་དེ་དང་དེ་ཉིད་ལབ་ནི་དེ་ད། ད་བོད་སྐད་ལ་ད་བསྒྱུར་ནང་ལ་ད་ཅིག་ག་རེ་ཡོད་ལབ་ན། དེ་དང་འདི་ལ་ད་ཁྱད་པར་ཞིག་མེད་པ་ནང་བཞིན་བྱས་ནས་བེད་སྤྱོད་བཏང་བཞག་ཡོད་རེད། མི་སྐྱོང་དྲང་སྲོང་དེས། དེ་མི་སྐྱོང་དྲང་སྲོང་དེ་ཚོ་གིས། ཕྲ་མོའི་ཆོས་ཀྱིས། ཆོས་ཞིབ་ཕྲ་ཞིང་ཕྲ་བ་ལ་བརྟེན་ནས། ནོར་རྣམས་རབ་ཏུ་ཐོབ་པ་རེད། ནོར་རྣམས་རབ་ཏུ་ཐོབ་ནས་ག་དུས་ཡིན་ནའང་རྟག་ཏུ། དེ་ནས་ཆོ་ག་བཞིན་དུ། གཏོང་བ་ལ་སོགས་པ་བྱས་ནས། གཏོང་བ་བྱས་ནས། མཆོད་སྦྱིན་བྱས་ནས། དཀའ་ཐུབ་རྣམས་ཀྱིས། དཀའ་ཐུབ་ཀྱི་སྒོ་ནས་ཕྱུག་པོ་ཆགས་ནས། ཕྱུག་ཅིང་། དཀའ་ཐུབ་ཀྱིས་ཕྱུག་ཅིང་། དེ་ནས་ནོར་གྱིས་དབུལ་བར་འགྱུར་བ་རེད། ནོར་རྣམས་དག་གིས་དབུལ། དེ་བ་བུ་བ་ལ་ཆགས་སོང་། ཨེ་ཏད་ཅ་ཏད་ལབ་ན། འདི་དེ་ག་རང་རེད། ལམ་ལུགས་འདི་དེ་ག་རང་རེད། གང་ལ་བརྟེན་ནས་ཡིན་ན། མི་སྐྱོང་དྲང་སྲོང་དེ་ཚོ། མི་སྐྱོང་དྲང་སྲོང་ལབ་ན་ད་རྒྱལ་པོ་མཆོག་ཏུ་གྱུར་པ་ལབ་ཡི་དོན་དག་འགྲོ་དགོས་ན་འགྲིག་གི་རེད། འདིར་དྲང་སྲོང་དྲང་སྲོང་རྒྱབ་འདུག་དྲང་སྲོང་ལ་ད་དྲང་སྲོང་གཅིག་ཡང་རཱ་ཛ་ཤི་ལ་དྲང་སྲོང་མང་པོ་ཆེ་ཐང་ཞིག་དེ་ནས་ཞིག་འདུག་ཕྲ་མོའི་ཆོས་ཀྱིས་ཕྱུག་མེད་ན་དར་མེད་ན། ནོར་རྣམས་ཐོབ་ནས་དྷ་ན་ནི། ཐོབ་ནས་ལ་ཨ་བ་པ་ཆགས་སོང་། རྟག་པར། ཐོབ་ནས་རྟག་པར། ནིత్యం་ཆོ་ག་བཞིན་དུ། विधिवत्། त्यजन्त་དཀའ་ཐུབ་བྱེད་ཀྱིན་བྱེད་ཀྱིན། དཀའ་ཐུབ་མ་त्यजन्त་མཆོད་སྦྱིན་བྱེད་ཀྱིན་བྱེད་ཀྱིན། ཨ་ནི་དཀའ་ཐུབ་ཀྱིས་ཕྱུག་པ་རེད། तपोभिः आढ्यः། तपस्་ལབ་ན་དཀའ་ཐུབ། དེ་ནས་आढ्यः་ལབ་ན་ཕྱུག་པ། དེ་འགྱུར་བ་རེད། ནོར་རྣམས་ཀྱིས་དབུལ་བར་འགྱུར་བ་རེད། ནོར་དག་གིས་བི་བ་བའི། དེ་ནས་དབུལ་བ་ལབ་ཡ་དེ་दरिद्र། ད་འདི་རེད། ད་འདི་ལབ་ཚར་རྗེས་ལ་ད་མི་གིས་ལམ་སང་ཨོ་ད་སྔ་མ་གི་རྒྱལ་པོ་དེ་ཚོ་སྦྱིན་པ་བཏང་ནས་དབུལ་པོ་ཆགས་ལབ་ཙམ་པ་ད་ཧ་ལམ་མ་གཏོགས་ད་ཁོ་ཡང་གཅིག་བློ་ང་རོ་སླེབས་པ་རོ་ཚོར་གྱི་རེད་ཡ། ད་འདི་ཡིན་ཙང་ད་འདིའི་འོག་ལ་ད་དྲང་སྲོང་ཐུབ་པ་ནག་པོ་འདི་གིས་ནི་ང་སླེབས་དུས་དེ་གཅིག་ལན་ཆེད་དུ་མ་རེད། ག་རེ་རེད་ལབ་ན་དེ་ང་སླེབས་དེ་ནི་སྲས་དེ་ལྟ་ཡག་གི་ཆེད་དུ་རེད་ལབ་ད་འདི་ལ་འདིའི་འོག་ལ་བཤད་ཀྱི་ཡོད་རེད། प्रयोजनं यत्तु ममोपयाने। प्रयोजनं यत्तु ममोपयाने। तन्मे शृणु प्रीतिमुपैहि तन्मे शृणु प्रीतिमुपैहि च त्वम्। दिव्या मयादित्यपथे श्रुता वाक्। वाक्་ལབ་ན་ད་ག་དེ་ཚུར་འཐེན་དགོས་རེད། दिव्या मयादित्यपथे श्रुता वाक्। बोधाय जातस्तनयस्तवेति। बोधाय जातस्तनयस्तवेति। ད་ང་སླེབས་དགོས་ཀྱི་དགོས་པ་དེ་ཨ་ནི་གསན་རོགས་བྱེད། བདག་གིས་ཉེ་བར་འོངས་ལ། ང་ཡོང་སླེབས་འདི་ལ་དགོས་པ་གང་ཡིན་པ། བདག་གི་དེ་ནི་ངེད་ཀྱི་དགོས་པ་གང་ཡིན་པ་དེ་ནི་གསན་མཛོད། ཉན་རོགས་གྱིས་ཤིག་དགའ་བ་ཉེར་སོང་ཁྱེད། ཁྱེད་རང་དགའ་བར་གྱིས་ཤིག་ལབ་ཡ་དེ། དགའ་བ་ཉེར་སོང་ལབ་ཡ་དོན་དག་དགའ་བར་གྱིས་ཤིག་ལབ་ཡ་དེ། ཁྱེད་རང་དགའ་བར་གྱིས་ཤིག་ག་རེ་བྱས་ང་འདི་ལ་ག་རེ་བྱས་སླེབས་པ་རེད་ལབ་ན། བྱང་ཆུབ་རྟོགས་པའི་ཆེད་དུ་ཁྱོད་ཀྱི་སྲས་བལྟམས་ཞེས་ལྷ་ཡི་ངག་དང་བདག་གིས་ཉི་མའི་ལམ་ནས་ཉི་མའི་ལམ་དུ་ཐོས། ཁྱེད་རང་གི་ལ་སྲས་ཤིག་བལྟམས་པ་རེད། ཁྱོད་ཀྱི་སྲས་བལྟམས། འདི་སྲས་བལྟམས་ཡས་དེ་ག་རེ་གི་ཆེད་དུ་བལྟམས་པ་རེད་ལབ་ན། བྱང་ཆུབ་རྟོགས་པའི་ཆེད་དུ་བྱང་ཆུབ་ཀྱི་ཆེད་དུ་བལྟམས་པ་རེད་ལབ་ནས་དེ་འདྲའི་ཞིག་དེ་འདྲའི་གི་སྐད་ཆ་ཞིག་ད་ངེད་ཀྱི་ལུང་ཞིག་ངེད་ཀྱིས་ཐོས་སོང་ལབ་རེད། དེ་འདྲའི་གི་ལྷ་ཡི་ངག་ནམ་མཁའ་ནས་བསྒྲགས་པའི་གི་ནམ་མཁའ་ནས་བསྒྲགས་པའི་གི་ངག་ཞིག་ནས་བདག་གིས་ངེད་ཀྱིས་ཉི་མའི་ལམ་དུ་ཐོས། ཉི་མའི་ལམ་ལ་ད་ནམ་མཁའ་ལ་ནམ་མཁའ་གི་དོན་དག་ཉི་མ་གི་འགྲོ་ས་གི་ལམ་དེ་ད་ནམ་མཁའ་ལ་གོ་ར། ཉི་མའི་ལམ་ལ་དེ་ནམ་མཁའ་ལ་གོ་རེད། ནམ་མཁའི་ལམ་ནས་ཐོབ་པ་རེད། ནམ་མཁའ་ནས་ཐོབ་སོང་། ད་མདོར་ན་ལུང་བསྟན་ཞིག་ང་ལ་ཐོབ་སོང་ལབ་ཡག་དོན་དག་རེད། དེ་བདག་གིས་ད་བདག་གིས་ད་ལེགས་སྦྱར་ལ་རྣམ་དབྱེ་དྲུག་པ་ཡོད་མ་རེད། འདི་བོད་སྐད་ལ་རྣམ་དབྱེ་དྲུག་པ་བརྒྱབ་འདུག་ཨ་ནི་ཡིན་ན་ཡང་ད་དོན་དག་དེ་ནི་ང་ཡོང་ཡ་འདི་ལ་ལབ་ཡ་དོན་དག་བདག་གིས་ཉེ་བར་འོངས་ལ། དགོས་པ་གང་ཡིན་པ། དགོས་པ་ག་རེ་རེད་ལབ་ན་དགོས་པ་དེ་ད། དེ་དགོས་པ་དེ་ནི་བདག་གི་དགོས་པ་དེ་ནི། བདག་གི་དེ་ནི་ལབ་ཡ་དེ་བདག་གི་དགོས་པ་དེ་ནི། शृणु་ཉན་པར་གྱིས་ཤིག་དེ་ནས་དགའ་བར་མཛོད་ཅིག་ཁྱེད་རང་དགའ་བར་གྱིས་ཤིག་ལབ་ཡ་ལ་ད་དེ་དགའ་བ་ལ་འདི་བྱས་ प्रीति་བྱས། ནི་ཉེར་སོང་ལ་འདི་उपैहि། ད་བོད་སྐད་ནང་བསྒྱུར་དུས་ཙམ་པ་སྐབས་འགར་འདི་འདྲའི་ཚིག་རྩུབ་པོ་ཞིག་བསྒྱུར་དུས་ཙམ་པ་ད་དགའ་བར་ཉེར་སོང་ལ་འདི་ད་ ཏོག་གོ་ཁག་པོ་རེད་ཆ་རོགས་བྱེད་ཀྱི་ད་ནི་ཁྱེད་རང་དགའ་བར་གྱིས་ཤིག་བྱང་ཆུབ་རྟོགས་པའི་ཆེད་དུ། བོ་དྷཱ་ཡ། བྱང་ཆུབ་ཀྱི་ཆེད་དུ། ཁྱོད་ཀྱི་སྲས་ཏ་བ་པུ་ཏྲ་ཏ་བ་ཏ་ན་ཡ། ཁྱོད་ཀྱི་སྲས་བལྟམས་པ་རེད། ཨི་ཏི། ལྷ་ཡི་ངག་ལྷ་ཡི་ལ་ཡི་ད་ལྷ་ནས་བསྒྲགས་ནམ་མཁའ་ནས་བསྒྲགས་བཞག་པ་ལྷ་ཡི་ལ་ཡི་ད། ངག་དག་བདག་གིས་ངེད་ཀྱིས། ཐོས་སོང་། ག་བ་ལ་ཐོས་རེད་ལབ་ན། ནམ་མཁའ་ལ་ཐོས་རེད། ནམ་མཁའ་ནས་སྒྲ་བསྒྲགས་པ་དེ་ངེད་ཀྱིས་ནམ་མཁའ་ལ་ཐོས་རེད། ནམ་མཁའ་ནས་ཐོས་ལབ་ན་མི་ཟེར། ཡ། བདག་གིས་ཉ་རོ་ཧོང་ལ་ལས་དེ་ཉ་རོ་ཧོང་བ། དེ་ལེགས་སྦྱར་ལ་ཕར་བདག་གིས་ལ་རྣམ་དབྱེ་དྲུག་པ་ཡོད་པ་ནང་བཞིན་དེ་བོད་སྐད་ལ་བདག་གིས་བྲིས་ཏོ། བདག་ང་ཉོ་ཡ་དེ་བདག་ཉོ་བར་འོང་བ་ལགས་ལ། དགོས་པ་གང་ཡིན་པ། པྲ་ཡོ་ཇ་ནམ་ཡད་དགོས་པ་གང་ཡིན་པ། ཏད་དེ་དགོས་པ་དེ་བདག་གིས་ངེད་ཀྱི་དགོས་པ་དེ་ཉེ་ལོགས་ཀྱི་ཤྲི་ནུ་ར་ཆ་དང་སོན་ཇོ་ཤྲི་ནུ། པྲི་ཏིམ་ཨུ་པེ་ཧི་དགའ་བར་སོང་ཅིག་དགའ་བ་ཉེ་བར་སོང་ཅིག་ད་ཨུ་པ་དེ་ཉེ་བར་གྱི་དོན་དག་ར། དེ་ནས་དགའ་བ་ཉེ་བར་སོང་ཅིག་ལ་ད་དགའ་བར་གྱིས་ཤིག་ཏོམ་ཁྱོད། བོ་དྷཱ་ཡ་བྱང་ཆུབ་རྟོགས་པའི་ཆེད་དུ་བྱང་ཆུབ་ཀྱི་ཆེད་དུ་ཇཱ་ཏ་བལྟམས་པ་རེད། ཁྱོད་ཀྱི་སྲས། ཁྱོད་ཀྱི་སྲས་འདི་བལྟམས་པ་རེད། ཨི་ཏི་ཞེས་ཁྱེད་རང་ལ་གི་བུ་སྐྱེས་པ་རེད་ལ་ནི་ཞེས། དིབ་ཡ་ཝཱཀ་ལྷ་ཡི་ངག་བདག་གིས་མ་ཡ། ལྷ་ཡི་ལམ་དུ། ཨ་དི་ཏྱ་པ་ཏེ། འདིར་ཉི་མའི་ལམ་དུ་དགོངས་དང་། ཨ་དི་ཏྱ་ལབ་ན་ཉི་མ་རེད་བ། ད་ཉི་མའི་ལམ་འདི་ནམ་མཁའ་ལ་དགོངས་རེད། ཤྲུ་ཏ་ཐོས་པ་རེད། ད་འདི་སྐད་ཆ་འདི་ཐོས་པ་དང་དེ་ནི་ལམ་སང་ད་བྱང་ཆུབ་ཀྱི་ཆེད་དུ་ད་ཟས་གཙང་གི་སྲས་པོ་ཞིག་འཁྲུངས་བཞག་ལབ་ཀྱི་སྐད་ཆ་འདི་ཐོས་པ་དང་དེ་ནི་ལམ་སང་དེ་ཁོ་རང་གིས་ཡང་ད་སེམས་མཉམ་པར་བཞག་ནས་སེམས་མཉམ་པར་བཞག་ནས་ནི་ཧ་གོ་སོང་། དེ་ནས་རྟགས་དེ་ཚོ་ལ་དེ་ནས་ཧ་གོ་སོང་། ནི་ཧ་གོ་བ་ཡིན་ཙང་ང་འདི་ལ་སླེབས་པ་ཡིན། ད་འདི་ལ་ལབ་པ་རེད་འདི་ཡོང་ལ། ཤྲུତ୍ವಾ་བཅསྟཏྟ་ཅ་མནསྟ་ཅ་ཡུཀྟྱ། ཡུཀྟྭ་དགོངས་དག་ཡུཀྟྭ། ཤྲུତ୍ವಾ་མནསྟཏ། ཤྲུତ୍ವಾ་བཅསྟཏྟ་ཅ་མནསྟ་ཅ་ཡུཀྟྭ། གྱཏྭ་ནིམིཏྟैश्च ततोऽस्म्युपेतः। གྱཏྭ་ནིམིཏྟैश्च ततोऽस्म्युपेतः। दिदृक्षया शाक्यकुलध्वजस्य। दिदृक्षया शाक्यकुलध्वजस्य। शक्रध्वजस्यैव समुच्छ्रितस्य। शक्रध्वजस्यैव समुच्छ्रितस्य। ངག་དེ་ཐོས་ནས། ངག་དེ་སྐད་ཆ་དེ་ད་ལྷ་ཡི་ལམ་གྱི། ལྷ་ཡི་ངག་དེ་ཐོས་པ་དང་འགྲིག་ཐོས་ནས། དེ་ནས་ཡིད་ལ་བསྒོམས་ནས་ཡིད་ཀྱང་སེམས་ཡང་དེ་ལ་འབྱོར་རེད། ད་རེད་འདུག་མི་འདུག་ད་སེམས་དེ་ཡང་གཏན་ལ་ཕབ་པའི་སེམས་དེ་ཡང་མཉམ་པར་བཞག་པ་རེད། མ་ན་ལ་དེ་ཡིད་ཆ་ཚང་ཡུཀྟྭ་ལབ་ན་ད་འབྱོར་བའི་དོན་དག་རེད། རྣལ་འབྱོར་དུ་བཞག་པའི་དོན་དག་སེམས་དེ་ཡང་རྣལ་འབྱོར་དུ་བཞག་ལ་ད་དེ་ལ་བསྒོམས་ནས་ལ་ནི་ད་དེ་འགྱུར་དོ། དེ་དང་ཡུཀ་ལ་དེ་ཡུཀ་དེ་ད་རྣལ་འབྱོར་ལ་འགྱུར་བཞག་གི་ར། སེམས་དེ་ཡང་རྣལ་འབྱོར་ལ་བཞག་པ་རེད། ཨ་ནི་མཚན་མ་རྣམས་ཀྱིས་ཤེས་ནས། ད་མཚན་མ་གང་དང་གང་བྱུང་བ་དེ་ཚོ་ལ་བརྟེན་ནས་གནས་ཚུལ་ག་རེ་ཡིན་པ་དེ་རྟོགས་ནས་ཤེས་ནས། དེ་ནས་ཉེ་བར་འོང་ནི་ནགས་ཚལ་ནས་ནི་ང་དེ་སླེབས་པ་རེད། འདི་སླེབས་པ་དེ་ག་རེ་གི་ཆེད་དུ་སླེབས་པ་རེད་ལབ་ན། དཔེར་ན། ཤཱཀྱའི་རིགས་ཀྱི་རྒྱལ་མཚན། ཤཱཀྱའི་རིགས་ཀྱི་རྒྱལ་མཚན། ཤཱཀྱའི་རིགས་ཀྱི་རྒྱལ་མཚན་འདི་དག་གོ་འདི་སྐབས་སུ་བུ་ལ་གོ་རེད། ཤཱཀྱའི་རིགས་ཀྱི་ནི་རྒྱལ་མཚན་ལྟ་བར་འདོད་ནས་ང་སླེབས་པ་རེད། འདི་ཤཱཀྱའི་རིགས་ཀྱི་རྒྱལ་མཚན་འདི་དག་ག་ནས་འགྲོ་རེད་ལབ་ན། དཔེར་ན། བརྒྱ་བྱིན་གྱི་རྒྱལ་མཚན་ཡང་དག་ཡང་བརྒྱ་བྱིན་གྱི་རྒྱལ་མཚན་བསྒྲེངས་པ་ནང་བཞིན་ཨ་ནི་ཤཱཀྱའི་གི་རྒྱལ་མཚན་ད་ལྟ་འཁྲུངས་པ་འདི་ལྟ་ཡག་གི་ཆེད་དུ་ང་སླེབས་པ་རེད། ངག་དེ་ཐོས་ནས་དང་ནི་ཡིད་ལ་གོམས་ནས་དང་། མཚན་མ་རྣམས་ཀྱིས་ཤེས་ནས་དེ་ནི་ཉེ་བར་འོང་། བརྒྱ་བྱིན་གྱིས་ནི་རྒྱལ་མཚན་ཡང་དག་བསྒྲེངས་པ་བཞིན། ཤཱཀྱའི་རིགས་ཀྱི་རྒྱལ་མཚན་ལྟ་བར་འདོད་ནས་སོ། འདོད་པ་ཡིས་ད་འདོད་པའི་རྒྱུ་མཚན་ལ་བརྟེན་ནས་ང་སླེབས་པ་རེད། ངས་འདི་ལ་མདོའི་གནས་ཚུལ་བྲིས་ཡིན་པ་ག་དེ་ཉེ་བར་འོང་བའི་རྒྱུ་མཚན་དེ་མདོ་ནས་རེད་ལབ་ཡིན་ད་ལྟ་ར། འདི་ལ་འདོད་པ་ཡིས་ན་ཡང་འདི་ལམ་སང་མ་འོག་ལ་འདི་ཚིག་སྦྱར་འགྲོ་གི་འདུག་འདི་ཡིན་ད་མདོ་ནས་སོ་ན་ད་འདི་ལ་དཔྱད་པའི་ཁུལ་རེད། ངག་སྟེ། ཝ་ཙ་སྟ་ཟེར་དང་ཐོས་ནས། དེ་ནས་དང་ནི་མ་གོ་བྱེད། ཡིད་ལ་བསྒོམས་ནས་ཡིད་ཀྱང་རྣལ་འབྱོར་དུ་བྱས་ནས་ཡིད་མ་ན་ཞེས་བསྒོམས་ནས་ལ་དེ་རྣལ་འབྱོར་དུ་བཞག་ནས་ཡུག་ཏུ་བ་ལ་ཚིག་དེ་འདི་དང་ཡུག་ཅིག་གི་དོན་དག་ནི་རྣལ་འབྱོར་དུ་བྱས་པའི་དོན་དག་ར། ཚད་མ་རྣམས་ཀྱིས་རྟགས་རྣམས་ཀྱིས་ཧ་གོ་ནས། དེ་ནས་ཉེ་བར་འོངས། རྒྱལ་ཆེན་གྱིས་ནི་རྒྱལ་ཆེན། རྒྱལ་ཆེན་གྱི་རྒྱལ་ཆེན། ཡང་དག་པར་བསྒྲེངས་པ། ནང་བཞིན། ཨ་ནི་ཤཱཀྱའི་རིགས་ཀྱི་རྒྱལ་མཚན། ཤཱཀྱའི་རིགས་ཀྱི་རྒྱལ་མཚན་འདི་སུ་རེད་ལབ་ན། གཞོན་ནུ་དོན་གྲུབ་ར། ལྟ་བར་འདོད་ནས་ང་སླེབས་པ་རེད། ངག་སྟེ་ཝ་ཙ་སྟ་ཙ། དེ་ནས་བསྡོམས་ནས་ཝ་ཙ་སྟ་ཙ་ཆགས་སོང་། དེ་ནས་ཤུར་ཏོ་བ་ཐོས་ནས། མ་ན་ཡིད། ཡུག་ཏོ་བ་བསྒོམས་ནས་ཡང་ན་རྣལ་འབྱོར་ཡིད་དེ་སེམས་ཡིད་དེ་ཏིང་ངེ་འཛིན་ལ་བཞག་ནས་རྣལ་འབྱོར་ལ་བཞག་ནས། ཚད་མ་རྣམས་ཀྱིས་ནི་མི་ཏེ་ཡིན། རྒྱ་ཏོ་བ་ཤེས་ནས་ཏ་ཏ་དེ་ནས། ཨ་སྨི་ཨུ་པེ་ཏ། ཨུ་པེ་ཏ་ཨ་སྨི། ཨུ་པེ་ཏ་དེ་ཉེ་བར་འོང་བ། ང་ཉེ་བར་འོང་བ་ཡིན་ལ་ཆགས་སོང་། འདི་དཔེར་ན་ཤཱཀྱ་གི་རྒྱལ་མཚན་དགོངས་དག་རྒྱལ་ཆེན་གྱི་རྒྱལ་མཚན། ཤ་ཀྲ་དྷྭ་ཛ། རྒྱལ་ཆེན་གྱི་རྒྱལ་མཚན་འདི་ཡང་དག་པར་བསྒྲེངས་པ། རྒྱལ་ཆེན་གྱི་རྒྱལ་མཚན་བཙུགས་པ་ནང་བཞིན་ཨ་ནི་ཤཱཀྱ་གི་རྒྱལ་མཚན་འདི་ང་ཡང་ལྟ་ག་སླེབས་ཡིན། ཡང་དག་པར་བསྒྲེངས་པ་འདི་ས་མུ་ཙིརྟ་བྱས། དེ་ནས་བཞིན་འདི་ཨི་བ་བྱས། དེ་ནས་ཤཱཀྱའི་རིགས་ཀྱི་རྒྱལ་མཚན་ལ་ཡི་སྐབས་སུ་དེ་ཤཱཀྱ་ཀུ་ལ་དྷྭ་ཛ། ད་རྣམ་དབྱེ་དྲུག་པ་ལ་དྷྭ་ཛ་སི་ཡ། ལྟ་བར་འདོད་པས་ཀྱི་ང་སླེབས་པ་རེད་ཟེར་ནས། དི་དིག་ཆ་ལབ་ན་ལྟ་བར་འདོད་པ་ལ་ཡི་དོན་དག་རེད། ད་དི་དིག་ཆ་གི་རྣམ་དབྱེ་གསུམ་པ་ལ་དི་དིག་ཆ་ཡ། ལྟ་བར་འདོད་པ་ཡིས་དེ་རྣམ་དབྱེ་གསུམ་པ་ད་ཡོད་རེད། ད་ཁོ་རང་གིས་ད་ཐུབ་པ་ནག་པོ་དེ་གི་སྲས་དེ་མཇལ་ཡག་གི་ཆེད་དུ་སླེབས་པ་ཡིན་ལབ་ནས་འདུག་ལབ་པ་དང་། དེ་ནས་རྒྱལ་པོ་གིས་ག་རེ་བྱས། ལམ་སང་ཨ་ནི་སྤུ་གུ་དེ་བཏོན་པ་རེད། इत्येतदेवं वचनं निशम्य। इत्येतदेवं वचनं निशम्य प्रहर्षसम्भ्रान्तगतिर्नरेन्द्र। प्रहर्षसम्भ्रान्तगतिर्नरेन्द्र। आधाय धात्र्यङ्कगतं कुमारम्। དེ་ལ་དྷཱིཏྲཱངྐ་འདི་ད་བོད་སྐད་ལ་ག་རེ་ཡོད་ལབ་ན། བོད་སྐད་ཀྱི་གཞི་བཟུང་བྱས་པ་ན་མ་ཏྲཱངྐ་ཡོད་ད། ཁོ་སྡེབ་སྦྱོར་གྱི་ངོས་ནས་སྐྱོན་གྱི་པོ་ཅིག་ཡོད་མ་རེད། ད་དུང་འདི་ཁོ་འགྲེལ་བཤད་ག་རེ་བྱས་ན་འགྲིག་གི་འདུག་आधाय मात्र्यङ्क། ད་ངས་བོད་སྐད་ནང་ཞུ་ལོག་ཡིན། आधाय मात्र्यङ्कगतं कुमारं सन्दर्शयामास तपोधनाय। ཞེས་པའི་ཚིག་འདི་དེ་ལྟར་ཐོས་པར་གྱུར་ནས་ནི། ད་ཐུབ་པ་ནག་པོ་གི་གཏམ་འདི་ངག་འདི་ཐོས་པ་དང་ནི་མི་དབང་ད་ལྟ་མིའི་རྒྱལ་པོ་འདི་རབ་ཏུ་དགའ་བས་ཀུན་ནས་གཡོ་གྱུར་ཏེ། བས་དགའ་ནས་བས་ཁོ་རང་འཁྲུག་རེད། ད་དགའ་ནས་འཚབ་འཚབ་འགྲོ་ཆ་རེད། དེ་ནི་ལམ་སང་ག་རེ་བྱས་ལབ་ན། ཡུམ་གྱི་པང་དུ་སོན་ལས་གཞོན་ནུ་བླངས་ནས་ནི། ཡུམ་གྱི་པང་པ་ནང་ལ་བཞག་སྟེ་བས་ཀྱི་གཞོན་ནུ་སྤུ་གུ་དེ་ཡར་བླངས་ནས། དེ་ནས་དཀའ་ཐུབ་ནོར་ཅན་ལ་ནི་ཡང་དག་བསྟན་པར་འགྱུར། དཀའ་ཐུབ་ཀྱི་ནོར་དང་ལྡན་པ་དྲང་སྲོང་ཐུབ་པ་ནག་པོ་དེ་ལ་ནི་བུ་དེ་བསྟན་པ་རེད། ཨི་ཏི་ལ་དེ་ཞེས་བྱས། སྐབས་འགར་ཨི་ཏི་དེ་སྐབས་འགར་ཞེས་བསྒྱུར་བྱ་གི་རེད། སྐབས་འགར་དེ་ལྟར་བསྒྱུར་བྱ་གི་རེད། ཚིག་འདི་ལབ་ན་ཚིག་འདི་དང་དེ་ཏདྭ་ཙ་དེ་སོང་། དེ་ལྟར་ཨེ་ཝམ་ཐོས་པར་གྱུར་ནས་ནི་ཤམྱ་མི་དབང་ན་རེན་དྲ། རབ་ཏུ་དགའ་བས་ཀུན་ནས་གཡོ་གྱུར་ཏེ་ལ་དེ་པྲ་ཧར་ཤ་སམ་བྷྲཱན་ཏ་ག་ཏི་ལ། དགའ་ནས་བས་འགྲོ་སྟངས་འགྲོ་ལུགས་དེ་ཚོ་འཁྲུག་རེད་ལ་ཡ་དང་འདུག་ག། प्रहर्ष सम्भ्रान्त गति ལབ་ཡ་ཡུམ་གྱི་པང་དུ་སོན་པ་ལབ་ཡ་དེ། ཡུམ་ལབ་ཡ་དེ་मातृ་བྱས། ད་འདི་ལ་ད་ལྟ་འདི་མ་དཔེ་ལ་धातृ་རེད་དོ། ད་འདི་ངེད་ཀྱི་བོད་སྐད་ནང་བཞིན་བྱས་ན་मातृ་དེ་ལ་གོ་བརྡ་ནང་བཞག་ཡིན་པ། པང་དུ་སོན་པ་ལ་པང་ལ་ཡོད་བསྡད་པ། གཞོན་ནུ། བླངས་པ་རེད། བླངས་ནས་དཀའ་ཐུབ་ཀྱི་ནོར་ཅན་དྲང་སྲོང་དེ་ལ་བསྟན་པ་རེད། इति ཞེས་བྱ་དང་། वचनं तत् ཚིག་འདི། वचनं ལབ་ན་ཚིག तत् ལབ་ན། तत् འདི་ད་ནམ་རྒྱུན་དེ་རེད་དེ། ད་བོད་སྐད་ལ་བསྒྱུར་ཙམ་པ་ལ་འདི་དང་དེ་ད་འདྲ་མི་འདྲ་ཡོད་གོ། འདི་ད་དེ་གང་བྱ་ཞིང་། एवं དེ་ལྟར། निशम्य ཐོས་ནས། नरेन्द्र མི་དབང་། དེ་ནས་རབ་ཏུ་དགའ་བ་ལ་དེ་प्रहर्ष བྱས། དེ་ནས་ཀུན་ནས་གཡོ་བར་གྱུར་པ་सम्भ्रान्त། गति ལབ་ན་ད་འགྲོ་བ་འགྲོ་སྟངས་ཀྱི་དོན་དག་ར། དེ་ནས་རབ་ཏུ་དགའ་ནས་འགྲོ་སྟངས་བྱེད་ལུགས་དེ་ཚོ་འཁྲུགས་ནས། དེ་ནས་ག་རེ་བྱེད་རེད་ལབ་ན། ཡུམ་གྱི་པང་ལ་ཡོད་པའི་ཡུམ་གྱི་ལ་དེ་मातृ བྱས། དེ་धातृ། धातृ ལབ་ན་ད་མ་མ་ལ་གོ་དགོས་རེད། ད་འདིའི་སྐབས་སུ་ད་བོད་སྐད་ལ་ཡུམ་རེད་དོ། འདི་ཡིན་ཙང་དེ་ད་मातृ དེ་ཡིན་རེད། अङ्क गतं པང་དུ་སོན་པ། अङ्क ལབ་ན་ད་པང་ལ་གོ་དགོས་རེད། ཐུ་བ་ལ། गत ལབ་ན་ད་ཡོད་པའམ་གཏོགས་པ་ལ་ཡོད་དོན་ར། པང་དུ་སོན་པའི་གི་གཞོན་ནུ་བླངས་ནས། कुमारम् आदाय། आदाय གི་དོན་དག་བླངས་ནས། तपोधनाय དཀའ་ཐུབ་ཀྱི་ནོར་ཅན་དྲང་སྲོང་དེ་ལ། सन्दर्शयामास བསྟན་པ་རེད། सम् འདི་ཡང་དག་པ་དེ་ནི་दर्शयामास བསྟན་པ་རེད། ད་རྒྱལ་པོ་གིས་ད་སྤུ་གུ་དེ་འདུག་བསྟན་པ་དང་དེ་ནས་ལམ་སང་ད་འདི་སྲས་འདི་ལ་ད་མཚན་མ་ག་རེ་ག་རེ་ཡོད་པ་དེ་ད་མཐོང་གཟིགས་རེད། ད་དྲང་སྲོང་འདི་གིས། དྲང་སྲོང་འདི་ག་རེ་གཟིགས་པ་རེད། ད་དེ་ལ་སྟོན་གྱི་ཡོད་རེད། चक्राङ्कपादं स ततो महर्षिर्। चक्राङ्कपादं स ततो महर्षिर्जालावनद्धाङ्गुलिपाणिपादम्। जालावनद्धाङ्गुलिपाणिपादम्। स्वर्णभ्रुवं वाराण्णवस्तिकोशम्। स्वर्णभ्रुवं वाराण्णवस्तिकोशम्। सविस्मयं राजसुतं ददर्श। सविस्मयं राजसुतं ददर्श। ད་འདུག་སྤུ་གུ་སྟོན་ཡ་ད་ལམ་སང་ད་ཞབས་ལ་གཟིགས་རེད། ཞབས་ལ་གཟིགས་ཙམ་པ་ཞབས་འདི་ཚོ་འཁོར་ལོ་གི་མཚན་པ་མཐོང་བ་དྲང་སྲོང་ཆེན་པོ་དེ། དེ་ནས་ཕྱག་དང་སོར་མོ། ཕྱག་གི་སོར་མོ་དང་ཨ་ནི་ཞབས་ཀྱི་སོར་མོ་འདི་ལ་དྲ་བའི་གི་གཡོགས་པ་མཇལ་བ་དེ་གཟིགས་པ་རེད། ཡང་ཅིག་ནི་སྤྱན་ལ་རྫོགས་པོ་ཡོད་པ་ཡང་གཟིགས་པ་རེད། དེ་ནས་འདོམས་ཀྱི་ལྦ་བ་སྦུབས་སུ་ནུབ་པ་ཡང་གཟིགས་པ་རེད། ད་འདི་འདྲའི་གཟིགས་དུས་ཙམ་པ་ལ་ཧང་སང་གི་ངོས་ནས་ད་རྒྱལ་པོ་གི་སྲས་པོ་དེ་དང་དེ་ནས་ཡ་མཚན་དང་བཅས་པའི་ངོས་ནས་ད་དྲང་སྲོང་ཆེན་པོ་འདི་གིས་གཟིགས་པ་རེད། དེ་ནས་དྲང་སྲོང་ཆེ་དེས་ཞབས་ལ་འཁོར་ལོས་མཚན། ཕྱག་དང་ཞབས་ཀྱི་སོར་མོ་དྲ་བས་དལ་བ་དང་། གླང་པོ་བཞིན་དུ་འདོམས་ནུབ་སྨིན་མ་མཛུབ་བཅས། ཡ་མཚན་དང་བཅས། ཡ་མཚན་དང་བཅས་རྒྱལ་པོའི་སྲས་ནི་མཐོང་བར་གྱུར། མཐོང་བར་གྱུར། དེ་ནས་ལ་ད་ལེགས་སྦྱར་ལ་ཏག་ཏག་བྱས། དྲང་སྲོང་ཆེན་པོ་དེ་ཡིས། ས་མ་ཧར་ཤི་དྲང་སྲོང་ཆེན་པོ་དེ་ཡིས། ད་ག་རེ། ཞབས་ལ་འཁོར་ལོས་མཚན་པ་གཟིགས་པ་རེད། ཞབས་ལ་འདི་པཱ་ད་བྱས། འཁོར་ལོ་ལ་འདི་ཙཀྲ་བྱས། མཚན་པ་ལ་འདི་ཨང་ཀ་རེད། ད་དེ་ལེགས་སྦྱར་གྱི་གོ་རིམ་དང་བོད་ཀྱི་གོ་རིམ་ལ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཚིག་གི་གོ་རིམ་ལ། ཞབས་ལ་འདི་པཱ་ད་བྱས། འཁོར་ལོ་ལ་འདི་ཙཀྲ་བྱས། དེ་ནས་མཚན་པ་ལ་འདི་ཨང་ཀ། ཙཀྲ་ཨང་ཀ་ལབ་ན་འཁོར་ལོས་མཚན་པ། འཁོར་ལོས་མཚན་པ་དེ་ག་རེ་ལབ་ན་ཞབས་དུ་སོང་བ་རེད། དེ་ནས་ཕྱག་དང་ཞབས་སོར་མོས་འབྲེལ་བ། ཕྱག་ལ་ད་དེ་པཱ་ཎི་བྱས། དེ་ནས་ཞབས་ལ་དེ་པཱ་ད་བྱས། ཕྱག་དང་ཞབས་ཀྱི་སོར་མོ་ལ་ལི་ཨང་གུ་ལི་བྱས། དྲ་བས་སྦྲེལ་བ། དྲ་བ་ལ་ལ་ཛཱ་ལ་བྱས། དེ་ནས་སྦྲེལ་བ་ལ་དེ་ཨ་ཝ་ནདྡ། དེ་ནས་ཨ་ཝ་ནདྡམ་ཆགས་སོང་། གླང་པོ་བཞིན་དུ། གླང་པོ་ལབ་ཡ་ལ་ད་ཝཱ་ར་ཎ། གླང་པོ་ལ་ད་སཾ་སྐྲྀཏ་ལ་ཝཱ་ར་ཎ་ལབ་ཀྱི་རེད། ཝཱ་ར་ཎ་དེ་གླང་པོ་ཆེ་གི་དོན་དག་བཞིན་དུ་ལབ་ཡ་ད་ཁོ་བོད་སྐད་ལ་གཙང་མ་བཟོས་ར། སྡོམ་ནུབ་པ། སྡོམ་ནུབ་པ་ལབ་ཡ་ད་དེ་ལེགས་སྦྱར་ལ་ད་བ་སྟི་གུ་ཧ་ལབ་ཡ་ཚིག་དེ་ཡོད་རེད། བ་སྟི་ཀོ་ཤ་ཡོད་རེད། བ་སྟི་གུ་ཧ་གཉིས་ཀ་ཡོད་རེད། དེ་ལ་བ་སྟི་ཀོ་ཤ་ལབ་ཚིག་དེ་བེད་སྤྱོད་བཏང་འདུག་སྨིན་མ་རྫོགས་པོར་བྱས། ད་སྨིན་མ་རྫོགས་པོ་ལབ་ལ་ད་ཨུརྣ་བྷྲུ། ཨུརྣ་བྷྲུ་འགྲིག་གི་འདུག་ནམ་རྒྱུན་ཨུརྣ་དེ་སྨིན་མ་བསྒྱུར་བྱ་གི་རེད། དེ་ནས་པུ་ལབ་དེ་འབུར་བ་ལབ་ཚིག་དེ་བེད་སྤྱོད་བཏང་གི་རེད། སྨིན་མ་ལབ་དེ་ཨུརྣ་བྱས། དེ་ནས་རྫོགས་པོ་པུ་ལབ་དེ་བྷྲུ། བྱས་ལབ་དེ་ས་བྱས། དེ་ནས་ད་སོརྣ་བྷྲུ། ད་རྣམ་དབྱེ་གཉིས་པ་ལ་སོརྣ་བྷྲུའམ་ལབ་འདུག་ཟེར། དེ་ནས་རྒྱལ་ཆེན་དང་བཅས་པའི་ངོས་ནས་ས་བི་སྨ་ཡམ། རྒྱལ་པོའི་སྲས་འདི་གཟིགས་པ་མཐོང་བ་རེད། སུས། དྲང་སྲོང་ཆེན་པོ་དེས། དེ་ནས་ཏ་ཐཱ་ཆ་ཚང་། ས་མ་ཧར་ཤི་དྲང་སྲོང་ཆེན་པོ་དེ་ཡིས། ཞབས་ལ་འཁོར་ལོས་མཚན་པ། ཙཀྲ་ཨང་ཀ་པཱ་དམ། དེ་ནས་ཕྱག་དང་ཞབས་ཀྱི་སོར་མོ་དྲ་བས་སྦྲེལ་བ། ཛཱ་ལ་ཨ་ཝ་ན་ཏ་ཨང་གུ་ལི་པཱ་ཎི་པཱ་དམ། དེ་ནས་གླང་པོ་བཞིན་དུ་སྡོམ་ནུབ་པ། ཝཱ་ར་ཎ་བ་སྟི་ཀོ་ཤམ། གླང་པོ་ཆེ་གི་ནང་བཞིན་ནི་སྡོམ་ལྔ་བསྡད་མཁན་ལ། དེ་ནས་སྨིན་མ་དང་རྫོགས་པོ་བཅས་པ་ས་ཨུརྣ་བྷྲུའམ། ཨུརྣ་ལབ་དེ་སྨིན་མ་བྱས། དེ་ཨུརྣ་གི་དེ་དབུ་ཆེན་པོ་རེད། དེ་ནས་རྫོགས་པོ་དེ་བྷྲུ། དེ་ནས་འདི་རྣམ་དབྱེ་གཉིས་པ་ལ་ཨུརྣ་བྷྲུའམ་ཆགས་རེད། རྒྱལ་ཆེན་དང་བཅས་པ་ས་བི་སྨ་ཡམ། རྒྱལ་པོའི་སྲས་རཱ་ཛ་སུ་ཏམ། སུ་ཏ་ལབ་དེ་སྲས་ལ་གོ་དགོས་རེད། ད་དར་ཤ་གཟིགས་པ་རེད། ད་དར་ཤ་ད་དིར་ཤ་ཏུ་ད་རི་ཤུ། དེ་ནས་དྲང་སྲོང་ཆེ་དེ་ཞབས་ལ་འཁོར་ལོས་མཚན། ཕྱག་དང་ཞབས་ཀྱི་སེན་མོ་དྲ་བས་སྦྲེལ་བ་དང་། གླང་པོ་བཞིན་དུ་སྡོམ་ནུབ་སྨིན་མ་རྫོགས་པོར་བཅས། ཡ་མཚན་དང་བཅས་རྒྱལ་པོའི་སྲས་ནི་མཐོང་བར་གྱུར། མཐོང་བར་གྱུར། རྒན་ད་དེ་རིང་འདིར་བཞག་གིན་རྒན་ལགས་ཤོ་ལོ་ཀ་50་བར་དུ་སླེབས་སོང་། ཏག་ཏག་རེད། ལགས་སོ་རྒན། འདི་ནས་རྒན་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ་རྒན། འོ་ལགས་སོ། འོ་ལགས་སོ། དེ་ནས་ཡང་ལེ་ཚན་རྗེས་མ་འདི་ལ་རྒན་ལགས་འཆད་ཁྲིད་རྗེས་མ་འདི་ལ་ཡང་མཇལ་ཡོང་རྒན་ལགས། ལགས་སོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།